རྐང་པ་བཞག་ས་ཡོད་སྐད་ཆ་རེད་ཤག་ལེ། རྐང་པ་ཨེ་འདྲ་ཞིག་བཞག་རེད་ཤག Nice. ཨོ། ཧེཌ་ཕོན་ངས་ནི་བཏགས་ཤག Next time རེད་ད། Next time དེ་དེ་ར་དེ་རེད་ད་ལེ། Next time. ད་བདེ་ཆེན་ང་གཉིས་དེ་རིང་གནམ་གྲུ་ཆུ་ཚོད་ཕྱེད་ཀ་སྔོན་སླེབས་སོང་ར། ད་ད་ལྟ་ཚང་མ་ཚར་སོང་། ད་ད་ལྟ་གནམ་ཐང་ནས་མར་ཐོན་འགྲོ་བྱེད་དུས་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་དེ་ལ། ཨ་ནི་ད་བདེ་ཆེན་ང་གཉིས་ད་ལྟ་ཁོང་ཚོ་ག་ཅིག་ད་ལྟ་མེ་ཊོ་ཀར་འགྲོ་འབྱོར། འོ་འདི་མེ་ཊོ་ཀར་དེ་ཡོད་ས་འཚོལ་དུས། ཨ་ནི་དེ་ནས་ང་ཚོ་ཅ་ལག་འདི་བཅོལ། ང་ཚོ་ཁ་ཅིག་ན་མགྲོན་ཁང་ཁ་ཅིག་ཅེག་ཨིན་འདི་ཆུ་ཚོད་3་པ་ལ་ར། འོ་འདི་ད་ད་ལྟ་ང་ཚོ་ཞོགས་སྔ་པོ་ཡིན་དུས་ངས་སྐོར་ར་བརྒྱབ། ཅ་ལག་འདི་བཅོལ། ང་ཚོ་འཆམ་འཆམ་འགྲོ་ཡ་ཡིན། Nice. བསྟན་འཛིན་བདེ་ཆེན་ལ་ནི། ང་གཅིག་ཉོས་བདེ་ཆེན། ངས་ལས་ངས་ལས། Okay. 浜松町。本次列车为东光列车，终点站滨松町。 ད་ང་གཉིས་སུཊ་ཀེས་གཅིག་སུཊ་ཀེས་གཅིག་འདི་ནང་བླུགས་ཡོད། གཅིག་གཞན་པ་ནང་བླུགས་ཡོད། དེ་ཆེ་ང་སུཊ་ཀེས་དེ་བཅོས་ཡིན་པ། Take your baggage receipt. ཨ་ར་ཞོགས་སྔ་པོ་ར། མི་ཞེ་དྲག་མི་འདུག་ཉི་མ་ཤར་རུ་ཤར་རུ་ཕྱིན་ཏེ་ཤི། Okay, so བདེ་ཆེན་ང་གཉིས་ཀོ་ཧྥི་སི་ཊར་བག་སི་མ་ཞིག་སྒོ་ཕྱེ་མི་འདུག་ར། ཡིན་ལ་ང་ཚོ་སི་ཊར་བག་སི་ལ་འགྲོ། བདེ་ཆེན་གྱི་ཨ་མེ་རི་ཀ་ནོ། ང་ཁ་པུ་ཆི་ནོ་ཆེ་ཏིས་ཆེ་ཆེ་ང་ཡིན་པ། མོ་ཛི་ཌོ་སི་ལ་ད། 961། US ཌོ་ལར་ལ་ན་ཌོ་ལར་6་རེད། Wow, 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 wow. བདེ་ཆེན་ང་གཉིས་ད་ལྟ་ཤི་ནོ་བ་ཛུ་པོན་ཌི་ལ་ཞིག་ད་ཤི་ནོ་བ་ཛུ་པོན་ཌི། ད་ངའི་པོ་རོ་ནན་སི་ཨེ་ཤན་དགོངས་པ་དགོངས་འགལ་མེད་པ་ཞུ། འོ་འདི་འདྲ་རེད། ང་གཉིས་འོ་འདི་གི་ཤི་ནོ་བ་ཛུ་པོན་ཌི་དེ་ནི་ཡ་འདྲ་ཡིན། ད་ཞོགས་སྔ་པོ་ར་ཁུ་སིམ་རེད་ཤག་མི་ཞེ་དྲག་མཐོང་ཡ་མི་འདུག་ཚང་མ་ལས་ཀ་འགྲོ་འགྲོ། ད་ལྟ་ཊེན་སི་ཊེ་ཤན་ལ་འགྲོ་ས། ཊེན་སི་ཊེ་ཤན་འགྲོ་ས་ལབ་ད་ཚང་མ་ཊེན་སི་ཊེ་ཤན་ལ་ཡར་འགྲོ། ཨེ་ཅི་བི་ཟི་རེད་ཤག་མི་ཚོ། པཱརཀ་ལ་མི་ཞེ་དྲག་མཐོང་ཡ་མི་འདུག་ད་ལྟ་ཅིག་ག་ཞོགས་སྔ་པོ་ར། རྙིང་པ་ག་ཅིག་དང་དེ་ཚོའི་ལ་ད་དགོན་པ་ལ་འོ་ར་བཟོ་ལྟ་ཅིག་སྙིང་རྗེ་དྲན། ཆ་ཆ་སྙིང་རྗེ། ང་ཚོ་ལས། ད་ང་ཚོ་འདི་མུ་མཐུད་ནས་འགྲོ་ར། ཨ་ནི་ཊེམ་པལ། ཊེམ་པལ་ཅིག་འདུག་ཨ་ནི་ད་ག་འགྲོ་ཡིན། དེ་ཕྱིན་ཊེམ་འདི་སྒོམ་ཊེམ་པལ་འདི་མིང་ལ་ག་རེ་ཟེར། ནེ་ཙོ་ཤི་རའིན། ནེ་ཙོ་ཤི་རའིན། ནེ་ཙོ་ནེ་ཙོ། ནེ་ཙོ་ཤི་རའིན། ཨོ་ཁེ། ཚང་མ་མེ་སོག་འགྲོ་ཡ་ད་ད་རེད། ཡ། ད་འདུག་སོང་ད། ལོ་ཁོ་འདུག་འདུག་རེད། རྒྱ་གར་དང་ནེ་པཱལ་ཁ་ཅིག་ནེ་པཱ་ལི་ཁ་ལག་ཡོད་ས་དེ་རེད། ཟ་ཁང་དེ་ཀོམ་པི་ནེ་ཤན་སིང་སོ་ཡོད་ས་དེ་རེད། Indian Nepali restaurant. Sargam. Sargam. Thank you. Is this the ད་ཕའི་ནལ་ལི་ཊེམ་པལ་ལ་སླེབས་ཏེ་དགོན་པ། དེ་སྟེ་དེ་ལོ་ཀལ་སི་པོཊ་རེད་ལ་ས། ཨེ་ནི་ནམ་རྒྱུན་ཊུ་རི་སི་ཊི་འདྲ་ཞིག་ང་ཚོ་ཡོད་མ་ལ་ས། ཨ་ནི་ལེ། ནའིས། ད། ཝའོ། དེ་ཆེན་པོ་ད། ད་སྙིང་རྗེ། དགོན་པ་ཞེས། ཆེན་པོ་རང་རེད་ཤག་དེ། ཨམ་ཆི་ཡོད་ག་རེད། ཀྲང་ཁོ་རང་ལ་ཁོ་ཚོས་ཀྱི་མར་ཀེཊ་ཆུང་ཆུང་ཞིག་ཁོ་ཚོས་ཅ་ལག་ཙག་ཙིག་འགྲོ་ད་འདི་མང་པོ་བཙོང་གི་འདུག་ད་ངས་ཀོ་ཧྥི་ཚར་གསུམ་པ་དེ་དེ་ཀོ་ཧྥི། ད་ལྟ་ཕྱི་ནས་ཆུ་ཚོད་10་པ་རེད་ད། ཆུ་ཚོད་10་པ་ཀོ་ཧྥི་ཚར་གསུམ་པ། ངེད་ཀྱི་ནམ་རྒྱུན་དུ་toasted bread with the jam and cream and དེ་ཕྱིན་ཁ་ཅིག་panini sandwich, ham and cheese. Hello, hello. ད་དེ་ཕྱིན་ང་གཉིས་ཧོ་ཊེལ་ཅེག་ཨིན་བྱས། ད་ང་གཉིས་ཏིས་ཁྲུས་རྒྱབ་བྱས་ང་གཉིས་ཏིས་ཕྲེ་ཤན་ཨབ་བྱས་པ། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ལ་འོ་ར་ད་ལེཊ་ལན་ཆི་ཟ། ཨ་ནི་ང་ཚོ་གིན་ཛ་ཡོན་ལ་སྐོར་ར་རྒྱག་འགྲོ་ཡིན། ད་ལྟ་ང་ཚོ་བདེ་ཆེན་གྱི་ཟ་ཁང་ཞིག་མིག་ལྟ་རྒྱག་ཤག་འོན་ཏེ་དེ་རིང་ཏག་ཏག་གཟའ་ཕུར་བུ་ལ་སྒོ་རྒྱག་འདུག་ཡ། ད་འོན་ཏེ་ང་ཚོ་ཟ་ཁང་གཞན་པ་ཞིག་ལྟ་འདོད་ཡོད་ལ། ད་བདེ་ཆེན་ང་ཡི་ཁ་ལག་ཨོ་ཌར་བྱེད། ང་ཁ་ད་མེད་ན་ཕ་རའི་ཌི་ཆི་ཀེན་ཀ་རི་ཀ་རི་བྱས། Little Very Hot, Little Very Hot number 12, number 12 ད་མི། བདེ་ཆེན་ཁྱོད་གཅིག་བདམས་དང་། བདེ་ཆེན་ཁྱོད་བདམས་དང་། ག་རེ་འདི། Beef curry? Okay, yeah, yeah. Beef curry number ག་རེ། Very little hot རེད། Mild རེད། Mild? Mild ཅིག་ཤོག Number 8, 12. Okay. Number 8, 8, 12. འཐུང་ཡས་དགོས། འཐུང་ཡས་འཐུང་ཡས་ག་འཐུང་ང་ཚོ་ཁ་ལག་ལས། དེ་ཕྱིན་འབྲས་ཟ་ངེས་གྲུབ་ད་སྟ་འོང་དེ་ང་ཚོ་འབྲས་ཟ་དེ། ཨ་ཅེ་ར་དེ་ཁ་ལག་བཟོས་ཏེ་ཤག་ད་ང་ཚོ་དེ་གིན་ཛ་ཡེ་ལ་སླེབས་སོང་། ད་གློ་སྙིང་རྗེ་ཁྲེལ་བ། སྙིང་རྗེ་ལ། འདི་ཚོང་ཁང་ནང་འཛུལ་ཡིན་པ། ཨ་མ་ཨེ་འདི་ལྟ་ཡ་འདུག་ཨེ་འདི་ལྟ་ཡ་འདུག་ཅ་ལག་སྙིང་རྗེ་མོ་འདི་རྐྱང་རེད། ཅ་ལག་གཅིག་ནས་གཅིག་སྙིང་རྗེ་འདུག་ཡ། ལ་འགྲོ་ཁྲེལ། Hello, good morning. ད་ང་ ང་ད་ལྟ་ཞོགས་ཀས་སྔ་པོ་རང་འོ་འདི་ཏིས་དྲོ་པོ་རུ་ཁྱོད་ཁ་ལ་ཞོགས་ཀས་སྔ་པོ་འོད་གྲང་མོ་འདུག་དང་པོ་ད་ཡ་ང་གནམ་གྲུ་ནས་བབས་ར་འོད་གྲང་སོང་། ཨ་ནི་ད་ད་ལྟ་ཡ་ཆུ་ཚོད་5་དང་སྐར་མ་40་རེད་ཤག་ར། ཨོ་5་དང་40་རེད་ཤག་ར། ང་ཆུ་ཚོད་2་དང་ཞོགས་ཀས་ཆུ་ཚོད་2་དང་ཕྱེད་ཀ་ལ་གཉིད་སད་སོང་ར། གཉིད་ཁུག་ཐུབ་མ་སོང་། ཨ་ནི་བདེ་ཆེན་ཆུ་ཚོད་5་པ་ལ་ལངས་སོང་ར། ཨ་ང་གཉིས་ད་གཉིད་ནི་ཁུག་མི་འདུག་ར། ཨ་ནི་ནང་ལ་བསྡད་བསྡད་པ་ལས་ད་ཕྱི་ལོགས་ལ་ད་ཅིག་འགྲོ་ན་བསམ་སོང་། ས་ཁྲ་སྟོང་པ་སྟོང་རྐྱང་རེད་ཤག་ར། ང་ཚོ་གི་ནང་ཡིན་གྱི་ཧོ་ཊེལ་གྱི་འགྲམ་ཁོ་ར་སྐར་མ་5་ལ་འདི་འདུག་ད་ལྟ་ཌོན་ཀི་ཧོ་ཊེ་འགྲོ་ཞིག་ལ་ཡིན་དོ། ཌོན་ཀི་ཧོ་ཊེ་24་hours open རེད་ལ་བདེ་ཆེན་གྱི། བདེ་ཆེན་ད་ལྟ་ས་ཨ་24་hours open ཡིན་དུས་ད་ལྟ་ག་འགྲོ་རེད། ད་ག་རང་རེད་ཤག་ང་ཚོ་ཧོ་ཊེལ་དེ་ཐོན་ས་ལྡེ་མིག་མདུན་ད་ག་རང་རེད་ཤག་འོ་འདི་ད་ང་ཚོ་འགྲོ། ང་ད་གྲོད་ཁོག་ཡོད་ལྟོགས་འདུག་ར། ཨ་མཉམ་དུ་ཨ་མ་གྲོད་ཁོག་ལྟོགས། ཨ་ནི་འདི་ག་ལ་གཉིད་མ་བཏང་། ད་གཉིད་མ་བཏང་ལ་གཉིད་སད་སོང་ང་ཁ་ཅིག་ར། ད་འདི་ད་ད་ན་ད་སྟོད་དེ་ཕྱི་ལ་སྟོད་དེ། ད་ང་ད་གདོང་པ་ཁྲུས་ཁྲུས་ཤིག་བརྒྱབ་སོ་ཁྲུས་གདོང་པ་ཞག་རྩི་ཞུས་མ་ཐོན་ལེ། སྟོང་སྟོང་རྐྱང་རེད་ཤག་དེ་ཆི། དེ་ཆི། ད་ངས་དེ་རིང་ཁ་སང་ཡོད་ཡུ་ནི་ཀློ་ལ་འགྲོ་ཡིན་ར། ཡུ་ནི་ཀློ་ལ་ད་ལྟ་ཐེང་སི་གི་ཝིང་ག་ཅིག་ད་ལྟ་ཁོང་ཚོ་སེལ་འགྲོ་དེ་ཤག་ཨ་མ། ནིའུ་ཡོག་ལ་ཡོད་ངེད་ཀྱི་ད་ལྟ་ཁ་ཤི་མིར་ག་ཅིག་སུ་ཝེ་ཊར་འབྱོར། ང་ཉི་མ་ཉོས་ཡིན། གཅིག་ལ་སྒོར་མོ་100་རེད། ཌོ་ལར་100། དེ་ལ་ཡོད། གཅིག་ལ་ར་ཌོ་ལར་60་རེད། ཤིང་ཤིང་རེད། ང་ད་ཧ་གོ་སོང་ཟེར་ར། དོ་ལོ་མང་ཆེ་ལ་ར། ཨེ་འདྲའི་ཌིལ་ཡག་པོ་འདུག་ཌིལ་ཡོད་ཡག་པོ་འདུག་ར། འོན་ཏེ་ང་དང་པོ་ཉོ་ཆ་མང་དྲགས་གིན་ར། ཌོ་ལར་ག་ཚོད་འགྲོ་ས་ཡུ་ནི་ཀློ་ནས་མང་པོ་ཉོས། 189་མ་ཞིག་འགྲོ་མ་སོང་། ཡིད་ཆེས་རེད། 189། གལ་སྲིད་ངེད་ཀྱིས་ཡ་ནིའུ་ཡོག་ལ་189་བཏང་ཡིན་ན་ར། ད་ལྟ་ཁ་ཤི་མིར་སུ་ཝེ་ཊར་གཅིག་མ་ཞིག་རག་མེད་གི། སུ་ཝེ་ཊར་གཅིག་དང་གོས་ཐུང་གཅིག་རག་ཡོད་གི། གཉིས་མ་ཞིག་རག་མེད་གི། མ་གཞི་ངས་རྗེས་གཏོང་བ་ངས་ག་རེ་ག་རེ་ཉོས་ཡིན་པ། ད་དེ་ཆུ་ཚོད་5་དང་ཕྱེད་ཀ། 5་དང་སྐར་མ་40་ད་དེ་ཨེ་འདྲ་རེད་ཤག་སྟོང་པ་སྟོང་རྐྱང་རེད། བས་དེ། ཁོ་རང་གཉིས་འགྲོ་ལམ་ཁ་དཀྱིལ་མ་ཁོ་རང་འགྲོ་གི་རེད་པས། ང་གཉིས་དེ་ཅི་བ་ཡག་པོ་དེ་སྒུག་དེ་ཧ་ཕྱིན་པ། དེ་བཞིན་འགྲོ་ན་འགྲིག་ཡོད་ཟེར་ད་མི་གཅིག་མི་འདུག་མི་གཅིག་མི་འདུག་ཡ། མ་གཞི་ནི་ག་འདི་རེད་བདེ་ཆེན་བདེ་ཆེན། ག་འདིར་ཕ་ཡུལ་དེ་རེད་ལོ་ཁྲ་རི་པི་ཏི་ཤི་ཀར་ད། ཨོ་ཁེ། དང་པོ་དགོང་དག་མཚན་ལ་མི་ག་ཚོད་མང་འདི་ཚོ་མང་ཆེ་དུས་ད། ཨེ་ནི་མེ་དང་ཨི་ལེག་ཊོ་ནིག་གེ་མིང་དང་འཕྲུལ་ཆས་དང་དེ་ཚོ་ག་ཨོ་ཁེ། ད་ལྟའོ་ད་ལྟའོ་ག་རེ་འདུག་བདེ་ཆེན་སི་ཀིན་ཀེར་འགྲོ་ཡོད་རེད། སི་ཀིན་ཀེར་འགྲོ་ད་འདི་ཡོད་རེད། ད་གི་ད་ལྟ་ཌོན་ཀི་ཧོ་ཊེ་ལ་འདི་སི་ཀིན་ཀེར་ཁ་ཅིག་པྲོ་ཌག་ཊི་འདུག་ཡོད་ས་རེད། འདི་ད་མ་འདྲ་ཡོད། ཡ་ང་ཡི་མང་པོ་དཔེ་གོ་དེ་ལ། བིག་ཀེ་མ་ར་ལ་དེ་འགྲོ་གི་འདུག་དེ། ད་ལྟ་ཡོད་མ་རེད། ཨ་ནི་ད་ལྟ་ཡོད་དགོས་པ་ཡོད་རེད། ཧོ་དེ་དཔེ་ཡི་གེ་ཧོ་དེ་རྒྱབ་ནས་ཤར་དེ་ཡིན་ནས་དང་པོ་དེ་འགྲོ་ཤར། ཨོ་ཁེ་ཡ་ཡ། ཨོ་དེ་ནས་ཡ་ཡོད་ཤར། ཨ་མ་འདི་གེམ་འདི་ལྟར་བ་དེ་འདྲ་རོ་འདི་ལྟར་མང་ང་ཞིག་འདུག་ག་རེ་འདི་ར་གཅིག་ལ་ཡི་འདུག་ང་དྲན་པ་བརྗེད་ཤག་གོ་འགྲོ་ན་ཡི་དེ་འདྲ་རོ་རེད་ཤག་ཚང་མ། ཨོ་ཁེ། ད་ཡ། དེ་རིང་ལྟ་བའི་གནམ་གཤིས་དེ་གྲང་མོ་མི་འདུག་དང་པོ་རུ། ཡིན་ནའི་ད་ང་རང་ལྟེམ་ཆ་ཞིག་ཞྭ་མོ་དང་དེ་ཚང་མ་གྱོན་ཡིན་ར། ད་ང་ཚོ་ད་ལྟ་ཌོན་ཀི་ཧོ་ཊེ་ལབ་ར། ད་ང་འདི་ཚིག་དེ་ཏག་ཏག་ལབ་ཡིན་ན་ཧ་མ་སོང་ར། ཌོན་ཀི་ཧོ་ཊེ་རེད། འདི་ད་ལྟ་འདི་དཔེ་ཆེན་པོ་འདུག་ར། ཐོག་བརྩེགས་ར་མང་ང་ཞིག་འདུག་ར། ཨ་ནི་བུ་མོ་དགོས་ཡ་ཅ་ལག་ད་རྒྱག་ཚུལ། དེ་མཱ་སི་དང་སི་རམ་དང་ད་འདྲ་མི་འདྲ་ཡོད། སན་སི་ཀི་རིན་དང་ཚང་མ། ད་ང་ད་ལྟ་ཁ་ཤས་ཤིག་ཉོས། མང་པོ་ཉོས་མེད་ར། ཁ་ཤས་ད་ལྟ་མང་པོ་ཉོས་མེད། ང་ད་ལྟ་ཡར་མར་འགྲོ་ར། ད་ལྟ་སང་ཉིན་ཉི་མ་དེ་ལ་ཉི་མ་གཉིས་དེ་ཨོ་ས་ཀ་འགྲོ། ཨ་རྗེས་ནས་ཚུར་རང་འཇགས་སླེབས་བྱུང་ར། ཨོ་ས་ཀ་རྗེས་ནས་ཀྱོ་ཊོ་འགྲོ། ཚུར་སླེབས་འོང་དེ་མང་པོ་ཉོས་མེད། ཅ་ལག་ཁ་ཤས་ཤིག་ཉོས། ཅ་ལག་འདི་མང་པོ་ཉོས་ར། ཌོ་ལར་92་མ་ཞིག་འགྲོ་མ་སོང་། དེ་བཞིན་གཅིག་ལྟོས་ད་ད། ཧེར་མཱ་སི་ཀ་ཨ་ནི་གདོང་པ་ལ་བྱུག་ཡ། ད་འདི་ད་ལྟ་ཏིས་མ་ཞིག་ཉོས་མེད་ར། གཞན་ད་འདི་ཉོས་མང་པོ་ལྷག་ད་ཆུ་ཚོད་འདི་རེད། ད་ལྟ་ངས་འདི་སེ་ཞེས་བྱ། ཆུ་ཚོད་ད་ལྟ་7་པ་ཟིན་པ་སྐར་མ་15་ཙམ་འདུག་ར། གྲོད་ཁོག་ཡོད་ལྟོགས་དེ་ད་ང་ཚོ་ཁ་ཅིག་ཧོ་ཊེལ་ཁ་ཅིག་བྷི་རེག་ཕ་སི་ཆུ་ཚོད་འདི་7་པ་ནས་འགོ་ཚུགས་པ་ར། ད་འོ་འདི་སེམས་པ་སྐྱོ་ཉུང་ཏིས་སྒུག་ནས་བསྡད་རེད་ཡ། གྲོད་ཁོག་ཡོད་ལྟོགས་དེ་ད་ལྟ་ད་ནམ་ལངས་ཚར་ཤག་ད་ཅི་ང་ཚོ་ཚོང་ཁང་ནང་འཛུལ་དུས་ནག་པོ་རེད་ད་ལམ་ཁ། ད་ད་ལྟ་ནམ་ལངས་ཚར་ཤག་དེ་རིང་གནམ་གཤིས་ཡག་པོ་འདུག་དང་པོ་ཁ་སང་ཞོགས་ཀས་ཡ་གནམ་གཤིས་ཞོགས་ཀས་ཐིམ་དེ་ཤག་ Cloudy འགྲོ་བྱས། དེ་རིང་དེ་ཉི་མ་འོ་ར་ད་ན་ཤར་འགྲོ་འདུག་དེ་གནམ་གཤིས་ཡག་པོ་སྟོན་རེད། Thank God. བདེ་ཆེན་ཁྱེད་དེ་རིང་ཤོ་པིང་བྱས་པས་ད་ལྟ་བྱས་མེད་ཨ། ཨ་ཧ། ཞི་གནས་ལྷག་ཡོད་ར་ཞི་གནས། ཨ་ཡིན་ད་དུང་འདུག་ཟེར་ཞེ་གི་མོར་ནིང་ཊུར་ཡིན་ཟེར། ཨ་ལས་མོར་ནིང་ཊུར་ཨ་ལས། ད་ལྟ་ད་མི་སྟོང་པ་སྟོང་རྐྱང་རེད་འདུག་སྟོང་པ་རེད་ཤག་ངས་འགྲེལ་བཤད་ཆུང་ཆུང་ཞིག་རྒྱག་གོ་ད་དེ་ལ་ཡོད་ཨ། དམར་པོ་ཅིག་དང་སྔོན་པོ་ཞིག་མཐོང་གི་འདུག་དམར་པོ་འདི་ར་འདི་རེད་ཤག་ཚ་བོ། ཇ་ཚ་བོ་བཏུང་བ་ཡིན་ན། སྔོན་པོ་འདི་ར་གྲང་མོ་བཏུང་བ་ཡིན་ན་རེད་ཤག་ཟིང་ཚོ་དཔེ་མི་འདུག་ང་ད་ཡ། ང་འདི་ཧའོ་མེ་ནི་ནས། ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ཨེགས་པི་ལོར་ནང་ཡིན་རོ་མང་པོ་རོ་མཐོང་སོང་ར། ཟིང་ཚོ་དཔེ་འདུག་ལེ། འདི་ལྟར་བ་ཨ་འདྲའི་དེ་ལ་འདི་ཝེན་ཌིང་མ་ཤིན་ད་རྒྱག་རྩེད། ཏིས་ཕར་ཚུར་འགྲོ་ན་ཡི་ར་ཝེན་ཌིང་མ་ཤིན་ཨེ་འདྲ་མང་པོ་འདུག་ད་ང་ཚོའི་ཧོ་ཊེལ་སླེབས་སོང་། Yay! Finally ཁ་ལག་ཟ་ལེ་ཆུ་ཚོད་7་པ་ཟིན་ཤག་སྙིང་རྗེ་ཐལ། ཀོ་ཧྥི་བྱས། འོ་མ་སྣ་ཁ་གཉིས་འདུག་ར། ད་ད་ཇ་བཏུང་མཁན་གྲོད་རུ་རེད། སྙིང་རྗེ་ཐལ་ལུ་ཤི། ཨ་ནི་orange juice, apple juice, ice coffee ཚང་མ་ཡིན་མདོག་དཔེ་བསྒྲིགས་ནས་བཞག་ཤག་སྙིང་རྗེ་ཤི། ཨ་ནི་དེ་breakfast salad འདུག་ར། And then we have, oh, ཞིམ་མདོག་དཔེ་བསྒྲིགས་བཞག་ཤག་ད་ང་ཁ་ལག་ད་ལྟ་སྒོ་ང་བདེ་ཆེན་ང་གཉིས་ད་ལྟ་སྒོ་ང་མངག་རྒྱུ་ཡིན། སྒོ་ང་མངག་ཨ་ནི་ཁ་ལག་ཟ་འགོ་ཚུགས་ཡིན་ད། འདི་blueberry sauce བྲོ་བ་དང་ཡོད་དོ་sauce། ཨ་ནི་orange juice། ཨ་ནི་coffee། བདེ་ཆེན་coffee། ད་ལྟ་མེ་ནུ་ད་ལྟ་སྙིང་རྗེ་མོ་རོ་རེད་ཤག་བེ་ཀན། ད་དེ་ང་ཚོ་ཞིག་སྒོ་ང་སླེབས་སོང་། ཧེ་ཤི་བྲའུན་རེད། ཧེ་ཤི་བྲའུན་བྱིན་རླབས་འགྲོ་ཆུང་ཆུང་ཞིག་ཡོད། འདི་ངས་ཅིག་ཕ་ཡི་བདེ་ཆེན་ག་ཅིག་ཚོ་བྷི་རེག་ཕ་སི་ཟ་ཚ། ང་ཆུ་ལེན་ག་ལེན་པ། རི་སེབ་ཤན་འགྲམ། དེ་སྙིང་རྗེ་ལ་དེ་ཨོ་རི་ག་མི། ཇང་རེ་ཆུ་ཚོད་10་པ་ལ། ད་བསྟན་ད། ཆུ་ཚོད་10་པ་ལ་དེ་ཡོད་ན་ཇང་ཡིན། འདི་ལ་ག་རེ་སྙིང་རྗེ་མོ་འདི་ལ་ད་ར་གལ་སྲིད་ཁྱོད་རང་རྒྱུག་ཤད་དང་། ཨ་ནི་ཁྱོད་རང་ཊུཐ་བྷ་རཤ་དང་ཊུཐ་པེསྟ་དང་བཟོ་འདྲ་སོ་མི་དགོས་ཡིན་ན་སོ་སོ་ལེན་རེ་ཞིག་དེ་ནས་ཡོད། སྙིང་རྗེ་མོ་རེ་ཞིག་